ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་ཞོགས་པ་བདེ་ལེགས། ཨ་ནི་དེ་རིང་གཟའ་སྤེན་པ། ང་ཚོ་ཇོ་ལ་ཁྱིལ་བསམ་གྲུབ་གླིང་གཞིས་ཆགས་ཀྱི་ཨ་ནི་རྒན་གོག་ཁ་ཤས་ཨ་ནི་གནས་མཇལ་ལ་འགྲོ་ཡ་ཡིན་པ། འདི་ལ་སྟག་མོ་ལུས་སྦྱིན་ལ། ཨ་ནི་ང་ཚོ་མདང་དགོང་མི་ཁ་ཤས་ཡང་དེ་རིང་ལས་ལས་སོ་ད་ལྟ་འགྲོ་ཐུབ་མེད་ལ། ག་ཅི་ལབ་ན་ཁ་སང་ང་ཚོ་མིག་གི་བརྟག་ཞིབ་eye check up བྱེད་དུས་ལ་མོ་ཨ་ནི་ཁོ་ཚོ་མིག་གི་གཤག་བཅོས་བྱེད་ཡིན་ས་ར། འདི་བྱས་ནས་ཁོ་ཚོ་སླེབས་ཐུབ་ཀྱི་མེད་ལ་སོ། ཨ་ནི་ང་ཚོ་དེ་ལ་ཡོད་རྒྱུ་དུས་ཚོད་ཚེ། ཨ་ནི་ཕར་སྟག་མོ་ལུས་སྦྱིན་འགྲོ་ཡིན་པ། ཡ་ད་ང་ཚོ་དེ་རྒན་གོག་ཁ་ཤས་སུ། སྟག་མོ་ལུས་སྦྱིན་འགྲོ་ས་གཅིག་བ་ལི་བ་ལི་ནས་འཛུལ་ཡས་ཅིག་འདུག་ཨ། འོ་དེ་ལམ་ཁ་དེ་ཏིས་ཡག་པོ་རེད་ཤག་ཡང་ཕར་ཕྱོགས་ནས་འགྲོ་ཡིན་ན་ཡང་ཏིས་ཡུན་རིང་པོ་བྱས་ཏིས་ལ་སྔོན་མ་སྔོན་མ་ཡིན་ན་འདི་ལམ་ཁ་དེ་ཡོད་མ་རེད། ང་ཚོ་ཕར་ཕྱོགས་རྒྱབ་ལོགས་ནས་རང་འཁོར་གྱི་ཡོད་ར། ད་ལ་འདི་ལམ་ཁ་དེ་ཚེ་གསར་པ་རེད་ལ། འདི་ལམ་ཁ་དེ་ཚེ་དཔེ་ཡག་པོ་འདུག་ལམ་ཁ་དཔེ་ཡག་པོ་བཟོས་ཤག་ཞིང་ཁ་རྐྱང་རྐྱང་རེད། ཞིང་ཁ། སྐྱིད་པོ་རེད་ཤག कति राम्रो बाटो। बल्ल खेती गर्ने ठाउँमा आइपुग्यो। གཡས་གཡོན་གྱི་ཁོར་ཡུག་འདི་ཚོ་སྙིང་རྗེ་པོ་རེད་ཤག་ལམ་ཁ་ཚང་མ་གསར་པ་རེད་ད། ད་ར་སྐྱིད་པོ་རེད་ཤག कस्तो राम्रो छ है। འདི་ས་ཆ་འདི་ཚོ་སྐྱིད་པོ་འདུག་ལམ་ཁ་ཡང་གཙང་མ་བྱས། ཊེ་ཕིག་ཡང་མེད་འདུག་ཁོར་ཡུག་གཙང་མ་རེད། ཡ་ད་ང་ཚོ་དགོན་པ་སྦུག་ལ་སླེབས་སོང་། ད་ང་ཚོ་དགོན་པ་དེ་ཡར་ཐུར་རེད་ཤག་རྒན་གོག་དེ་ཚོ་ཚང་མ་ཡར་ཐེ་སོང་། དེ་ནས་མར་དཔྲལ་བ་ནས་འགྲོ་ཐུབ། སངས་རྒྱས་ཀྱི་སྐུ་རིན་པོ་ཆེ། རྒན་གོག་དེ་ཚོ་གསོལ་ཇ་བྱེད་དུ་གསོལ་ཇ་བྱེད་དུ་ལས། གསོལ་ཇ་དང་ཞོགས་ཇ། སྟོན་པའི་སྐུ་རེད། སྟོན་པའི་སྐུ། དེ་ལ་དེ་སངས་རྒྱས་1000གི་སྐུ། སྟོན་པའི་སྐུ་རེད་ཤག་ར། དེ་ལ་ངས་ཐེངས་དང་པོ་ཡིན། འདི་ལ་ང་ཚོ་སྐུ་ཞབས་ལ་གྲྭ་པ་འདི་ཚོ་ཚང་མ་གི་ཞལ་ལག་མཆོད་ས་ཌའི་ནིང་ཧོལ་རེད་ཤག་འདི་ཚང་མ་སྐུ་རེད་ཤག་ད་ང་ཚོ་ཌའི་ནིང་ནས་མར་ཐོན། ད་དེ་ནས་སྐུ་གདུང་མཇལ་ག་ལ་འགྲོ་ཡ་ཡིན། ང་ཚོ་རྒན་གོག་འདི་ཚང་མ་ད་ག་ལེ་ག་ལེ་ནས་སྐུ་གདུང་མཇལ་ག་འགྲོ་ཡིན་པ། པ། ད་དེ་རིང་གནམ་གཤིས་དེ་འདྲ་འདུག་སྟག་མོ་ལུས་སྦྱིན་ལ་དགོན་པ། ཁྱོད་ཇ་ཡིན་པས་ཡ། ཇ་མེད། ད་ལྟ་ཇ་ཡག་འགྲོ་ཡིན། དགོན་པ། ཚོགས་པ་ཚུགས་ས་ཡིན་ས་རེད། ཅི་རེད་ཟེར། ཚོགས་པ་ཚུགས་ས་རེད་ཤག་རིན་པོ་ཆེ་བཞུགས་ས། སངས་རྒྱས་སྟོན་པའི་སྐུ། ཁོང་གི་གཟིམ་ཁང་། ཁོང་གི་སྐུ་གདུང་འདི་ལ་བཞག་འདུག་ཨ། ད་ང་ཚོ་འདི་སྐུ་གདུང་མཇལ་ག་འགྲོ་ཡིན་པ། ཨ་ནི་སྐུ་གདུང་མཇལ་ས་ལ་ཡང་དེ་ཞལ་པར་འཁྱེར་ཡོད་མ་རེད་ཟེར། བི་ཌིའོ་རྒྱག་ཆོག་མི་འདུག་འདི་བྱས་ནས་བསྡད་པ་དེ་གཅིག་པོ་རེད། དེ་ང་ཚོ་དེ་དགོན་པ་གི་སྦུག་ལ་ཡོད་པ། ཨ་ནི་རིན་པོ་ཆེ་ག་ཅེ་སྐུ་གདུང་དེ་ལ་འདུག་འདི་སྦུག་ལ་ཚེ་ཡང་པར་རྒྱག་ཆོག་མ་རེད་ཟེར། སྦུག་ལ་འགྲོ་ན། མཉམ་དུ་ལ་ཡིན། རེད་རེད། མི་ང་ཚོ་བཏང་གི་ཡོད་མ་རེད་ཟེར། ཨ་ལེ། གནམ་གཤིས་དཔེ་སྐྱིད་པོ་རེད་ཤག་ད་ང་ཚོ་སྐུ་གདུང་མཇལ་ཚར་ཡིན། ད་ང་ཚང་མ་དེ་ལ་སྐུ་གདུང་མཇལ། ཨ་ནི་དེ་ལ་ངལ་གསོ་རྒྱག་ནས་བཞུགས་ཡོད་རེད། རིམ་པ་བཞིན་དུ་བསླབ་པར་བགྱི། བདག་ཚེ་འབྲས་བུ་ཡོད། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། བདག་ནི་བདག་གིས་ཅི་ནས་ཀྱང་། ལུགས་དང་མཐུན་པའི་ལས་བརྩམས་ཏེ། སྐྱོན་མེད་སེམས་དཔའི་རིགས་ཀྱི། སྐྱེ་བ་ཉམས་པ་མེད་པར་དུ། མཐོང་བར་ཤོག་བྱང་ཆུབ་སེམས་དཔའ་ཐམས་ཅད་སུ་བཞུགས་པ། དེ་དག་ཀུན་གྱི་བ་ལ་འགྲོ་བར་ཤོག། མྱ་ངན་འདས་པ་རབ་ཏུ་ཞི་དང་ཐོབ། གོང་དུ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོ་དག་གི་རྣམ་པར་གྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་རྫོགས་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་རབ་ཏུ་རྫོགས་པར་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་མཆོད་བྱེད་ཅིང་། ལྷག་པའི་ཐོབ་དང་ལྷག་སོགས་འགྲོ་བའི་དགེ། ཐོག་མ་མེད་ནས་དྲི་མེད་མཐར་ཐུག་པ། སྲོག་གཅོད་སྨྲ་བཅད་ལས་དང་མི་ཚངས་སྤྱོད། ལས་ཀྱི་མི་དགེ་གསུམ་པོ་མཐོལ་ལོ་བཤགས། སྦྱིན་སྲེག་པ་དང་རྒྱལ་བའི་སྐུ་ལ་ལུས་སེམས་བསྐྱེད་པ། ད་ཅིག་ལ་ད་དཀའ་ལས་ཤོར་སོང་། དཀའ་ལས་ཤོར་མ་སོང་། བྱིན་རླབས་ཆེན་པོ་དཔེ་བྱུང་སོང་། ཨོ་ཡ། ཨ་ནི་ཨ་ཅེ་པད་མ་ཐང་ཆད་སོང་ད། བཟང་སྤྱོད་བསྟེན་གྲང་མོ་བཏུང་། ཨོ་ཡ། སྐྱིད་པོ་དཔེ་བྱུང་སོང་། བྱིན་རླབས་ད་རག་སོང་། ཨ་ཅེ་པད་མ་རྐང་པ་དཀའ་ངལ་ཤོར་མ་སོང་། ཨ་ཡ། ང་དེ་ང་དུ་རུ་ཡང་ང་ཚོ་དུ་རུ་ཡོད་ལབ་གོ། No photograph, no video. ད་དེ་ལ་བས་ནི་བི་ཌིའོ་རྒྱག་ཆོག་མི་འདུག Please remove your shoes. བི་ཌིའོ་རྒྱག་ཆོག་མི་འདུག་ཨོ་རྨོ་མོ། ད་དེ་རིང་གནས་མཇལ་ག་འདྲ་ཆགས་སོང་། ཐང་ཡོད་ཕྱིན་ས་རེད། དཔེ་མི་སྲིད་ཡག་པོ་བྱུང་སོང་། ང་ངོ་མི་ཤེས་ཀྱི་ཡག་པོ་དཔེ་བྱུང་སོང་ད། སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། ལྷ་སྐུ་རྟེན་སྐུ་ཚང་མ་མཇལ་རག་ས། དཔེ་སྐྱིད་པོ་བྱུང་ལ། ད་མཇུག་མ་ཡང་ང་ཚོ་གཞན་པ་ལ་འགྲོ་ཡ་རག་ན་ཡང་འགྲིག་ར། འགྲོ་ཐུབ་ན། ཡ་ཡ། ཨ་ཡ། ད་དེ་ནས་མར་འགྲོ། ད་ཨ་བུ་ཚ་རིན་ཆེན་ཐང་ཆད་སོང་། ཨོ་ད་ཐང་ཆད་སོང་། གནས་ག་འདྲས་འཁོར་སོང་། གནས་ཡག་པོ་བྱུང་སོང་ད་ནི་གནས། ད་ད་ན་ག་བ་འགྲོ་དེ་རེད། ད་ད་ན་ཡག་ད། ག་ལ། ང་ཧང་། ད་ཁ་ལག་བཀག་ལ་ཟ་ཡི་ཟ་ཡི་ད་ལབ་དེ་མི་འདུག་ག་བ་འགྲོ་ས་ཨའོ། ཁ་ཚིག་སུ་པས་མ་ཚིག་གི། འགྲེལ་བཤད་རྒྱག་མི་འདུག་ད། འགྲེལ་བཤད་རྒྱོབ་ཨ། འགྲེལ་བཤད། ཡ་ཨ་ནི་ཨ་ཅག་གནས་མཇལ་ག་འདྲས་འཁོར་སོང་། གནས་མཇལ་ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨེ་ཡ། ཡ། སྟག་འདུག་ད་དེ་སྟག་སྟག་ཆུང་ཆུང་ཅིག་གནམ་གཤིས་སྐྱིད་པོ་ཧོ་བསྟན་ཏེ་ཤག་མཆོད་རྟེན། པུ་ར་ཇེའུ་རྒྱལ། དེ་བ་ལ་དེ་ཟ་ཁང་དེ་འདྲ་ཡོད་དོ། ཅིན་ཅི་དུང་སི་ཤི། ད་ང་ཚོ་བོད་པ་ཁ་ཤས་ཀྱིས་འདི་ས་ཆ་འདི་ལ་ང་ཤི་སོང་ལབ་ཀྱི་རེད་ལ། སྤྱི་བཏང་གི་འདི་རེད་ཤག་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ལུས་སྦྱིན་པ་བཏང་ཚར་བ། ཨ་ནི་འདི་ཅུ་ལ་ད་ཁོང་གི་ད་རུས་སེལ་ལྷག་སྐྱོར་བྱས་ཡོད་ར། འོ་འདི་ད་ཁ་ནོར་སྐུ་མེར་སྤར་ས་དེ་ལ་རེད་ལ། འདི་བྱས་ནས་འདི་ས་ཆ་འདི་འདི་འདྲ་བོ་ཅིག་འདུག་ཁོང་ག་ཅིག་ད་ང་ཚོ་ཞེ་ས་མ་སོང་ན་ད་ཁོང་གི་རུས་ཁོག་དེ་མེ་སྲེག་རྒྱག་ས་ཅིག་ཡོད་ར། འོ་འདི་དེ་ལ་རེད་ས། ནི་ཨེ་ཡུལ་ལ་ཡིན་འདི་འདུག་དགོན་པ་གོ་ང་ཚོ་ཕ་ནི་དགོན་པ་ནས་སི་ཊར་བྱས་ནས་དེ་ལ་སླེབས་ཡིན་པ། འདི་ནས་ཕྱིན་ནས་དགོན་པ་བརྒལ་ནས་ཨ་ནི་དེ་ལ་སླེབས་རེད། ས་ཆ་འདི་ལ་ཉལ་ས་ཡང་མི་འདུག་གཞུག་མ་ད་དེ་སྐུ་བཞེངས་ཡོད་རེད་ཟེར། ཨ་ལེ། སྟོན་པའི་སྐུ་ཆེན་པོ། ཨ་ལེ། ཡ་ད་ལ་ད་ཅི། ཡ་ད་ང་ཤི་སོང་། རྒྱབ་ལོགས་ལ། ང་ཤི་སོང་ཟེར་མི་ད་ཚར་དེ་འོ། ང་ཤི་སོང་ཟེར། ཨ་ཙི་ལའི། ཧེ་ལོ། ཁ་དེ་ལ་དེ་འདྲ་བྱས་རེད་དོ། ཁྱེད་རང་གི། ཧེ་ལོ། अब यहाँ चाहिँ तपाईँ यस्तो सुतेर म मऱ्यो भन्नुपर्छ अरे क्या, एकछिन सुत्नुपर्छ अरे के। त रिङ हुँदा अझै गोप्दिङ। ང་ཤི་སོང་། ང་ཤི་སོང་། ང་ཤི་ཅི་भन्छ हाम्रो चाहिँ। ए, हामी चाहिँ ङ ཤི་སོང་भन्छ। ङ ཤི་ཅི भनेको हामी चाहिँ। के हो हामी? यो पाँचवटा बच्चा। ང་ཤི་སོང་། ཨ་ཡོ་ཡ། ད་འགྲིག་ओ, हुन्छ, हुन्छ। ང་ཤི་སོང་། ང་ཤི་སོང་། སངས་རྒྱས་བཅོམ་ལྡན་འདས་རང་བྱས་ནས་མ་ཉལ་རེད། ད་འདི་ལ་འདི་ག་ས་སུབ་ཆ་རྒྱག་མི་འདུག་ཨོ་ཡ། राम्रो भयो। एकदम राम्रो भयो नि। अनि तपाईँ यता चाहिँ आउनुभएको छ कि छैन यहाँ? पहिला कतिपल्ट आइसक्यो। यो ठाउँमा चाहिँ? यहाँ चाहिँ उ त्यहाँसम्म चाहिँ आयो, यहाँ आयो कि आएन थाहा भएन। ए, चाहिँ अब आज म मऱ्यो भन्ने ठाउँ छ नि, त्यो चाहिँ तपाईँले पहिलोचोटि सुने हो? म मऱ्यो भन्ने चाहिँ पहिलोचोटि सुनेको हो। ए। त्यो दिन बनाएको थिएन। मेरो बुढाले चाहिँ यसको कहानी सबै थाहा छ। त्यही भएर। सबै भन्थ्यो हामीलाई, यस्तो भएको, उस्तो भएको भनेर है, हामीलाई चाहिँ भन्न आउँदैन। मेरो बुढाले त सबै थाहा छ यस्तो बुद्धको बारेमा। ल, ल। अनि आज कस्तो भयो? तपाईँलाई रमाइलो भयो? एकदम रमाइलो भयो मलाई त। पूजा गर्न पायो, होइन? तपाईँ गुम्बाको भित्र सबै पूजा सबै दर्शन गर्नु पायो। पायो है? रमाइलो भयो नि? रमाइलो भयो। ए, ल, हस्। ल, ल, मिसले गर्दाखेरि धेरै धेरै थुच्छि छे मिसलाई। ल, हस्। སྟག་ཚང་ཟེར་ད་ཚང་རེད་ཟེར་གི་འདུག་ཚང་དེ་སྟག་ག་ཅི་ཚང་རེད། ཚང་ཉལ་ས། ཨ་ལེ་ཉལ་ས་གོ་ར། ཨ་ལེ། འདི་ལ་ཡང་དེ་ལ། ཨ་ལེ་ང་ནི་ཡང་འདི་གཞི་བཟུང་གི་ཡང་གཅིག་ཡོད་ན་བསམ་ས། སེ་ཡོང་། ཨ་ལེ། འདི་འདི་ནས་བྱས་ན་འདི་ནས་ང་གཞུག་ལ་ཤེས་འདོད་ཀྱི་པས་ཟེར། སྟག་ཚང་། སྟག་ཚང་གོ་ས་གོ་སྟག་གི་སྤུ་གུ་སྐྱེ་ས་གོ་དེ་རེད་ལ། ངས་སྟག་ཚང་གི་སྒྲུང་ཐུང་ཐུང་ཅིག་ཤོད་ཡོད། ཨ་ནི་ང་ལ་རོ་ཆེ། ཏེས་ཁོ་བ། ཡ་ཡ། ངས་ང་བསམ་བློ་གཏོང་དགོས། གཅོད་བཏང་དུས་དམར་འགྱེད་ཟེར་ཅིག་གཏོང་གི་རེད། གྲོ་མ་དང་ད་བླ་མ་དེ་གཅོད་གཏོང་དུས་དམར་འགྱེད་ཟེར་དེ་ད་དམར་པོ་གི་དེ་ཁོ་སྟག་དེ་ངས་མ་ཤེས་གི་སྦྱིན་པ་བཏང་ནས་ད་དེ་སྐྱེ་བ་ཁོ་ཡང་ཆོས་ཞུ་བ་ལྔ་ཆགས་རོ། དེ་ལྔ་བོ་དེ་གི་ངས་མ་དེ་ཤེས་གི་དེ་སྦྱིན་པ་བཏང་ནས་ཁོ་ད་དེ་གཅོད་གཏོང་དུས་དམར་འགྱེད་ཟེར་ནས་དཀར་འགྱེད་དམར་འགྱེད་ཟེར་གི་རེད། དམར་པོ་གི་དེ་ཆོ་ག་དེ་ལ་ཡང་ཤ་སྟེར་ཟེར་བླུག་གི་འདུག་བ་གཅོད་གཏོང་གི་དེ་གི་ཁོ་ཡིན་ཟེར་གི་རེད། ཡ། ལ་ལ། གང་ས། ཕ་ག་ལ་སྟོན་པའི་གི་ཡར་ཆོས་ཞུ་ཨ་ནི། པུས་མོ་བཙུགས་ཀྱི། པུས་མོ་བཙུགས་འདི་འདྲའི་ཆོས་ཞུ་དེ་དུ་འཁོར་ལྔ་སྡེ། འཁོར་ལྔ་སྡེ་ཨ་ལེ། ད་འཁོར་ལྔ་སྡེ་དེ་སྔས་མ་སྟག་གི་དེ་སྤུ་གུ་ལྔ་ཟ་ཡས་མེད་ཡ་དེ་རྒྱལ་མོ་བུ་གི་དེ་ཤ་སྦྱིན་པ་བཏང་རེད་བ། དེ་གི་ད་ཁོ་སྐྱེ་བ་ཁོ་དེ་ནི་སྟག་རང་ལ་མ་ལེན་བྱས་དེ་འཁོར་བ་ལྔ་སྡེ་དེ་ཁོ་འཁོར་ནི་གི། ཨ་ལེ། དེ་ནི་སྟོན་པ་ལ་ཆོས་ཞུས་ནི་ཁོ་ཚོ་སངས་རྒྱས་ཆགས་རེད། ཨ་ལེ་སངས་རྒྱས་ར། ཨོ་ཡ་ཐུགས་རྗེ་ཆེ། ཁྲོམ་ཡག་པོ་འདུག་བྱིན་རླབས་ཡག་པོ་བྱུང་སོང་དེ་རིང་། ད་ང་ཚོ་ད་ཕར་དགོན་པ་ཕྱོགས་ལ་འགྲོ་ཡོད་བ། ཨ་ནི་དགོན་པ་ཡིས་ང་ཚོ་ལ་དེ་ཁ་ལག་གྲ་སྒྲིག་བྱས་བཞག་འདུག་ཨ་ནི་འདི་བཞག་འདུག་ཁ་ལག Lunch time. ད་དེ་ནས་མར་འགྲོ་གི་རེད་བ། ལོག་ས་གོ་དེ་ནས་མར་བྱས་དེ་ནས་རེད་ཤག་ད་དེ་ནས་ཞིང་ཐང་ལ་འོ་དེ་ནས་ཤར་ཀ་ལམ་ཁ་ཆུང་ཆུང་དེ་དེ་ནས་བྱས་ནས་འགྲོ་རེད་ཤག Shortcut. Back to Gomba kitchen. ཁོ་ང་དེ་གོ་འདུག་ད་ལྟ་བ། ཨོ་ཡ། ད་གིན་ཕ་གི་ལ་པ་ནི་མཆོད་རྟེན་མང་པོ་འདུག་མཆོད་རྟེན་བཞི་རེ་ཅིག་འདུག་མཆོད་རྟེན་ར་ད། ཨ་ལེ། གཅིག་གཉིས། རེད་རེད་ཡིན་ད་ཡིན། སྟག་མོ་ལུས་སྦྱིན་ལ་ད་མང་པོ་སླེབས་མྱོང་ར་ཡིན་ནའི། ཨིན་ཏེ། དེའི་རྒྱབ་ལོགས་དེ་ལ་ཟེར་ང་སླེབས་མ་མྱོང་། ངའི་ཧ་གོ་མེད་ཁྲོམ་དེ། ཨ་ལེ། དེ་ལ་མ་ཎི་འཁོར་གྱི་ཡོད་རེད་ས། ཨ་ལེ། ཨོ་ཡ་འདི་ཚེ་བྲག་ཕུག་འདི་བཟོས་ཀྱོག་ར། བྲག་ཕུག་ཨོ་རི་ཇི་ནལ་རེད། བྲག་ཕུག་ཨོ་རི་ཇི་ནལ། ཨོ་སྐྱབས་ཆེ། ད་དེ་ནས་ཡར་རེད་ཤག་ད་དེ་ནས་ཡར་རེད། ཨོ་ཐུགས་རྗེ་ཆེ། ད་ཧ་གོ་ངས་ཁྲིད་ར། ཨ་ནི། ཁྲོམ་གཞི་བཟུང་གི་ཨ་ནི། བྱིན་རླབས་ཆེན་པོ་འདུག་ཤེས་ངས་ཡག་པོ་ཧ་གོ་མེད། སྟག་མོ་ལུས་སྦྱིན་ལ་ནས་ད་ང་ཚོ་མང་པོ་ད་སླེབས་ཀྱི་ཡོད་རེད། ལོ་ལ། ཐེངས་མ་གཉིས་གསུམ་ད་སླེབས་ཀྱི་ར། འདི་གཞི་བཟུང་གི་ང་ཚོ་ད་ཨིན་འདྲེ་ད་ཡག་པོ་ཧ་གོ་མེད་འགྲེལ་བཤད། ད་ཡག་པོ་བྱུང་སོང་། མཇུག་མ་སྐྱེ་བ་དེ་ཆོས་པའི་སྐྱེ་བ་ལེན། ཨ་ལེ། དེ་སྟོན་པ་ལ་ཆོས་ཞུས་དེ་རེད། སྐྱབས་ཆེ། ང་དེ་འདི་རེད་གསུངས་སོང་། ད་དེ་ཁོ་ཚོ་གི་སྐྱེ་བ་གཞན་མ་གོ་དེ་ཆགས་ཨ་ནི་འདི་ཞུ་ལ་ནི་ཆོས་ཞུས་ནས་དེ་རེད་གསུངས་སོང་། སངས་རྒྱས། དང་པོ་ཨ་གྱད་ཀུནྡི་ཡ་ས། རྟ་ཐུལ། གསུམ་པ། བས་པ། མིང་ཆེན། འདི་བྲག་ཕུག་འདི། འདི་སྒོམ་སྐྱོན་ས། ཨ་ལས་སྒོམ་རྒྱབ་ས། ཨ་ལས་རྒྱབ་ཆེན། འདི་སྒོམ་རྒྱབ་ས་རེད་ས། ཞེས། ཀོན་ཌ་ན་ཡ། ནི་ཡ། ཨ་ལས་མིང་ཀ་ལས་ལྷང་ནི་བ། ཨ་ནི་གཉིས་པ་དེ་འདི། གཉིས་པ་རྟ་ཐུལ་རེད། རྟ་ཐུལ། གཉིས་པ་རྟ་ཐུལ། རྟ་ཐུལ། དེ་ལ་ཡོད་ད། དེ་ང་ཚོ་འདི་ང་ཚོ་སྟོན་པ་གི་མཆོག་གསུམ་ནི་ཡོད་ར། ཤཱ་རིའི་བུ་དང་མོའུ་འགལ་བུ། ཨོ་ཤཱ་རིའི་བུ་དང་མོའུ། དང་པོ་བྱས་ཙང་ཁོང་ར་རྟ་ཐུལ། ཨ་ལས། རྟ་ཐུལ། དེ་ཡིན་ཙང་ཁོང་གིས་དེ་ནི་རྗེས་མ་ཤཱ་རིའི་བུ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཆགས་ར། ད་ཁོང་སངས་རྒྱས་བཅོམ་ལྡན་འདས་ཁོ་རང་དགེ་བའི་བཤེས་གཉེན་ཆགས་ར། ཡིན་ནའི་དང་ཤོས་ཁོ་རང་འཕགས་པ་རྟ་ཐུལ་ལ་དེ་ནི་ཕྱག་འཚལ་གི། ཨ་ལས། ཁོ་འཕགས་པ་རྟ་ཐུལ་ལ་བྱས་ནི། ཁོ་དཔེ་ཆོས་ལ་དད་པ་སྐྱེས་ར། དེ་ནང་པ་ལ་འཇུག་ར། ཨ་ལས་ལས། འདི་རེད། དང་པོ་ཁོང་རེད། ཨ་ལས་ཁོང་ར་རྟ་ཐུལ། ཨ་ལས་ཁོང་གི་མཚན་འདི་ཙིས་ཡང་བསྐྱར་ཅིག་གསུངས། ཤེས་ཀོན་ཌི་ན་ཡ། ཨ་ལས་ལས། དེ་གཉིས་པ་རྟ་ཐུལ་རེད་དོ། གསུམ་པ་དེ་དེ་ནི། གསུམ་པ་དེ། རླངས་པ། རླངས་པ་རེད། རླངས་པ། ཨ་ལས་དེ་ལ་ས། ཨ་ལས་ལས་ཨོ་ལས། རླངས་པ་ང་དེ་དེ་དོ། ལས་རླངས་པ། ཨ་ནི་བཞི་པ་མིང་ཆེན་རེད་དོ། ལྔ་པ་དེ་དེ་རུ་བཟང་ལྡན་རེད་དོ། ཨ་ལས་ལས། ཨོ་དེ་ཨིན་ཇི་སྐད་ཡང་ཨིན་ཇི་ནི་དོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཞལ་ལག་མཆོད་ཚར་ར་ཁྱེད་རང་ཚོ། ཨོ་ཡ། ཨོ་ད་ཉིན་ཉིན་ཉིན། ད་ང་ཚོ་དེ་དགོན་པ་གི་ཞལ་ལག་གྲ་སྒྲིག་གནང་ཤག་ད། ང་ཚོ་ལ་དེ། ཐུགས་རྗེ་ཆེ་གནང་། སྐྱབས་སུ་མཆི། ཐུགས་རྗེ་ཆེ། ད་ང་ཚོ་དགེ་རྒན་རྒན་པོ་ཚང་མ་ཁ་ལག་ཟ་ནས་དེ་ངལ་གསོ་རྒྱག་བསྡད་ཤག་རྨོ་མོ། ཁ་ལག་ཞིམ་པོ་བྱུང་སེ། ཁ་ལག་ཞིམ་པོ་བྱུང་སོང་། ཨ་ཡ། ཞིམ་པོ་བྱུང་སོང་། ཨ་ཡ། གནས་ཡག་པོ་འཁོར་ས། གནས་ཡག་པོ་འཁོར་ས། ཨ་ཡ། དགོན་པ་ནས་ཞལ་ལག་ཨ་འདྲ་ཞིག་གྲ་སྒྲིག་གནང་ཤག་ཨ་ནི་ཐུགས་རྗེ་གནང་། བཀའ་དྲིན་ཆེ། དགོན་པ་དཔེ་ཡག་པོ་འཁོར་སོང་། སྟག་མོ་ལུས་སྦྱིན་ལ་འདྲ་ལེ་འཁོར་ས་ནི་མང་པོ་རག་གི་འདུག་ད་ཁོང་ཚོ་སེ་བན་དང་ཨ་ནི་སུན་ཏ་ལ་རེད་ཤག་ཨ་ནི་ཨ་ཙར་ཞུ་སུས་ད། ད་ང་ཚོའི་སྟག་མོ་ལུས་སྦྱིན་གྱི་གནས་ལྟེ་བ་ཁོ་འདི་རེད་ལ་མཆོད་རྟེན། ཨ་ནི་སྟག་མོ་ལུས་སྦྱིན་གྱི་ད་མཆོད་རྟེན། དེ་ཡི་བཀག་བཞག་འདུག་ཨ་ཞེས་སྐུ་དེ་མཇལ་འདུག་ཡ་ད་མཆོད་རྟེན་སྐོར་ར་ཅིག་རྒྱག་ ག་འདུག་ཨ་ཅི། ཨ་ལས། འོད་ཟེར་འདྲ་བོ་ཙི་ཙི་རྒྱག་ཡི་རེད། ཨ་ལས། ད་ཁོང་ཚོ་ཉལ་ས་རྒྱག་དེ་ཤི་ད་བྱས་ནས། ཉལ་ས་རྒྱག་དེ་ཤི། ད་ང་ཚོ་མཆོད་རྟེན་མཇལ་ཚར་སོང་། ད་བཱས་ལ་ལོག་འགྲོ། ཚང་མ་སླེབས། ཨོ་ད་ང་ཚོ་སྟག་མོ་ལུས་སྦྱིན་གནས་མཇལ་ཚར་ཡིན། ད་ང་ཚོ་བག་ཏ་པུར་ལ་གནས་མཇལ་འགྲོ་ཡ་ཡིན། ང་ཚོ་བཱས་ད་དེ་ལ་ཝེཊ་བྱས་ནས་བསྡད་བསྡད་འདུག་ཨ། ཨ་ནི་ཡང་སྒོ་དེ་ཚོ་མ་རང་སྒུག་ལ་ཡིན། ཡང་གོམ་པ་རྒྱག་པ་ར་ཨ་ནི་དཀའ་ལས་ཡོང་གི་རེད། དེ་བྱས་ནས་བཱས་ཌ་རའི་ཝར་ལ་མར་འགྲོ་ལ་ཡིན། ད་ཁོ་བཱས་དའི་ལ་སྐད་བཏང་འགྲོ་ཡིན། ཡ་ང་ཚོ་ག་ཅི་ཌ་རའི་ཝར་ག་འདི་རེད། अल्छी त लागेन नि? ए। म अल्छी मान्दिनँ नि। ए, तपाईँले धर्म पनि गरिराख्नु भएछ, बुढाबुढी लिएर आउनु भयो रहेछ नि त। झन् एकदम खुसी लाग्छ, बुढाबुढी मान्छे पुग्नु। है? रमाइलो लाग्छ। अगाडि पर्दैन। ए, ल ल, धन्यवाद तपाईँलाई। ད་ཁོང་ཚོ་དེ་ལ་སྒུག་བསྡད་ཤག་ཡིན་པོ་དེ་ཚོ། ད་ང་ཚོ་གནས་མཇལ་འཁོར་སོང་། ད་ང་ཚོ་བག་ཏ་པུར་ལ་འགྲོ་ཡ། ས་ཆ་གཙང་མ་རེད་ཤག་ད་དེ་ལམ་ཁ་ང་ཚོ་ལོག་རེད་བ། གནམ་གྱི་སྤྲིན་པ་དེ་ས། ས་ཆ་གཙང་མ། अर्को पल्ट अलिक छिटो गरेर आउनुपर्ने, छिटो गर्ने अनि आएर बस्ने है। ཐུགས་རྗེ་ཆེ། ད་བྱས་ན་ང་ཚོ་ཡང་འདི་ད་ལྟ་བག་ཏ་པུར་ལའི་ས་ཆ་དེ་ལ་གནས་མཇལ་བྱས་ཡོད་ར། འོ་དེ་སྦྱང་ཡ་དུས་ཚོད་རག་གི་མ་རེད་ལབ་འདུག་ཨ། དེ་ནག་ཁུང་ཆགས་ས་རེད། ཆར་པ་རྒྱག་ས་རེད་ལབ་འདུག་མོ་ཊ་བཏང་ངེས་དེ། ང་འདི་བྱས་ནས་ད་ཁོ་ཏིས་མགྱོགས་རུ་བཏང་གི་འདུག་མོ་ཊ་བཏང་ཨ། ད་ང་ཚོ་དེ་ནས་ད་ས་བྲག་ལམ་ཁ་ལ་སླེབས་སོང་། ཟམ་པ་དང་མི་ཆུང་ཆུང་། བག་ཏ་པུར་དེ་ནས་འགྲོ་རེད་ཤག་Bus stop. སྐོར་ག་རེ་ཧ་གོ། གཅིག་གསུངས་ད། སྒྲོལ་མ་གསུང་མཁན་གོ། ལྕགས་ཐག་ཅིག་གིས་བསྡམས་བཞག་པ་རེད། དེ་གོ་སྔོན་མ་བོད་ལ་ཤོར་འགྲོ་རྒྱུ་བྱས་ནས་དེ་ནས་བ་སྤུ་གཅིག་བཞག་རེད། བསྡམས་བཞག་ཡོད་རེད་ཟེར། ལྕགས་ཐག་ཟེར་བ་འདུག་ད་དེ་ལྟ་ཡས་ཡིན་ད་དེ་རིང་འོ་ར། ཡ། རྨོ་མོ་ལྷག་པ་ལགས་དེ་ཏིས་འགྲེལ་བཤད་རྒྱབ་ད། ག་རེ་ཟེར་རྨོ་མོ། སྒྲོལ་མ་མ་རེད། དི་པང་ཀ་ཟེར་གྱི། ངས་དི་པང་ཀ་ལ་གོ་མྱོང་ངས། དི་པང་ཀ་རེད་ལེ། འོ་རང་ནི་སྒྲོལ་མ་གསུང་མཁན་འདྲ་བོ་ནི་འདུག་ད་ནི་བཞག་འདུག་ཨ་ནི་ཁོང་དེ་འདྲའི་ལྕགས་ཐག་གིས་བསྡམས་བཞག་པ་རེད། དེ་ལ་དེ་འདྲའི་གསུང་ལེ། མ་ཤོར་ན་དེ་བ་སྤུ་མ་བཏང་། ཨ་ལེ། བ་སྤུ་གིས་མ་བཏང་ཡའི་རྒྱུ་མཚན་གང་ཡིན་ན་ཧ་གོ་ས། དེ་ནི་བོད་ལ་ག་མེད་མེད་མ་བོད་དུ་མ་བྱེད་ཁོ་པ་རེ་ལུང་པ་ལ་ཞུགས་ཀྱི་ཡིན་གྱི་ར། བྱིན་རླབས་དེ་བྱིན་རླབས་ཚོགས་བྱེད་རོགས་བྱེད་ཟེར་གྱི་བྱིན་རླབས་ཚང་མ་བོད་ལ་བོད་འགྲོ་གི་རོགས། རེད་རེད། ལན་ཤེས་སྒྲུང་བྱམས་པ་འདུག་དེ་ལ་མང་པོ་འདུག་ཨ་ནི་དེ་ལ་ཡར་རྒྱས་ཡག་པོ་ཆགས་ལེགས་ད། དེ་ནི་ཧུ་ཀུམ་རྒྱ་བཟའ་ཟེར་འདི་རྒྱ་བཟའ་ཡིན་འདུག་བ། ཨ་ལ། ཨ་ནི་སྒྲོལ་མ་དེ་དེ་གཅིག་བཞག་འདུག་རླུང་ལངས་ནས་དེ་སྒུར་སྒུར་བྱས་ནས་གཞན་པ་དང་མི་གཅིག་རྒྱབ་ཤིང་། ཨོ་ཐུགས་རྗེ་ཆེ་ད། ད་ར་ལ་རུ་ལེ། གོམ་པ་ཡག་པོ་རྒྱགས་ད། དེ་རིང་རྒན་མོ་ཚང་མ་དཔེ་ཨུ་ཚུགས་ཡག་པོ་རྒྱགས། ས་ཆ་ཡངས་པོ་འདུག་ཨ། དེ་རེད་ཤག་ད་དེ་ནས་རེད་ཤག་ཁང་པ་རྙིང་པ། སྐྱབས་སུ་མཆི། ཁུག་ཀྱོག་ཁུག་ཀྱོག་ནས་འཛུལ་ས་འདུག་ད། ཁ་སང་སྔོན་མ་དེ་སླེབས་དུས་ལ་མོ་ང་འདི་ལམ་ཁ་འདི་འདི་ག་ཧ་གོ་མ་སོང་། དེ་རིང་འདི་ལམ་ཁ་འདི་ཁང་པ་ཁང་པ་ནས་འགྲོ་དགོས་འདུག་ཁ་བཏགས་ད་ཚ། འཇམ་ཏིང་འདྲ་བོ་ཅིག་ད་འདུག་ཨ་ལེ། སྐྱབས་སུ་མཆི། ད་དེ། ང་ཚོ་སླེབས་ཚར་སོང་། ད་ལྟ་སྒྲོལ་མ་གུ་གུ་བྱས་ནས་བཞུགས་འདུག་ཨ། དེ་ཚེ་ལྕགས་ཐག་གིས་བསྡམས་བཞག་འདུག་ཨ། འོ་ནི་ལྕགས་ཐག་ཡིན་རྒྱུ་རེད་བསམ། ཤ་རེ་ད་གུ་གུ། वहाँ चाहिँ टिबेटमा जाने भन्दाखेरि अनि जान नदिएर अनि त्यो सबै बाँधेर राखेको रे, अनि उहाँ निराश भएर निहुरेर बस्नुभएको रे कि। यो टिबेटको भगवान रहेछ कि। अनि यो उहाँको साइडहरू सबैमा बाँधेको छ नि, टिबेटमा जाने भन्दाखेरि अनि जान्दैन। नदिएर अनि बाँधेको रे, अनि उहाँ निहुरेर बस्नु। སྐོར་ར་བྱེད་ཀྱི། ཆུང་ཆུང་ཅིག་མ་གཏོགས་མི་འདུག་ས་ཆ། ཨ་མ་ལགས་རེད་ཤག་དེ་ཞིམ་ཕྲུག་ཆུང་ཆུང་གཉིས། ཤོག་ ཨ་ལས་རྡོ་རྗེ་སེམས་དཔའ། རྡོ་རྗེ་སེམས་དཔའ་རེད་ཤག་ཀི་ལི་ཡར་ན་དེ་ཧེ་རེད། དཀར་རྡོ་རྗེ། ཛམ་བྷ་ལ་ཆོས་འབྱུང་། उता घुमाएर ल्याउनु पर्छ। ཕར་ལ་སྨོན་ལམ་རྒྱབ་ནས་ཁྱེར་ནས་ཡོང་ན་ཤོག་ས། ཀྱེ་ཁྱེར་ནས་མ་ཡོང་ན་ल घुमाएर ल्याउने यसो। ཅི་རེད་སི། ཧོ་ཡ། ད་ང་ཚོ་ཇོ་ལ་ཁྱིལ་ཕར་ལོག་འགྲོ་ཡིན། ང་ཚོ་དད་མོས་ཚོགས་པ་བྱས། ང་ཚོ་ཆོས་གྲོགས་ཁ་ཤས་ཡོད་བ། ཨ་ནི་ང་ཚོ་གནས་འདི་ཚོ་ཚང་མ་ཡག་པོ་འཁོར་སོང་། ཨ་ནི་ཁོ་རང་ཚོ་ཚང་མ་སྤྲོ་བོ་བྱུང་ཤག་ད་ཞབས་སྙུང་མགྱོགས་དེ་ནི་མང་པོ་ཡོད་ར། ཨ་ནི་འདི་བྱས་ནས་ཨ་ནི་ཁོ་ཚོ་ལ་བྲེལ་བ་བཅས་མེད་ཡ་བྱས་ལྷོད་ལྷོད་བྱས་ནས་ཨ་ནི་འདི་བྱས་ནས་འགྲོ་ཡིན། མི་ག་ན་ཆོས་ཡིན་ལས་གཞི་བཟུང་གི་ཨ་ནི་ཁོ་རང་ཚོ་དཔེ་དགའ་བོ་བྱུང་ཤག་ད་ང་ཚོ་དགོན་པ་ནས་ཨ་ནི་འདི་གནང་ཟེར་བ་སྐུ་པར་བྱས། དེ་དེ་བུ་ལ་ནི་ཁོང་གི་སྐུ་པར་འདུག་གནང་ཟེར་བ་ཁོང་གི་སྐུ་པར་རེད་ཤག་སྤྱན་རས་གཟིགས་ཀྱི་སྐུ་འདུག་ར། སྤྱན་རས་གཟིགས་ཀྱི་སྐུ་བྱས། སྐུ་པར་དེ་གི་རྒྱབ་ལོགས་ལ་ཨ་ནི་མྱུར་བྱེད་གསོལ་འདེབས་འདུག་ད་ད་ལྟ་དེ་མོ་ཊ་ལམ་ཁ་གོར་ཁུ་ལའི་ས་ཆ་དེ་ལ་ནི་འཇམ་ཆགས་སོང་། ཁ་ཅིག་ལ་ན་ད་ལྟ་དེ་ཕྱོགས་ཕྱོགས་ལ་པྲོ་ཇེཀ་ཅིག་ཡོད་ར། ཟམ་པ་བཟོ་ཡི་གི་པྲོ་ཇེཀ་འོང་འདི་གི་ཕྱིན་ནས་ནི་དེ་ལ་དེ་མང་པོ་སྒུག་བསྡད་དགོས་ཐུག་སོང་། ནི་དད་མོས་ཚོགས་པ་ཚོགས་མི་ཚང་མ་ནས་ནི་ཁོང་ལ་སྙིང་ཐག་པ་ནས་ནི་གསོལ་བ་འདེབས་བྱས་ནི་ཁོང་ནང་སྲིད་མགྱོགས་པོ་ཕེབས་རོགས་གནང་ལབ་ནས་ནི་མྱུར་བྱེད་གསོལ་འདེབས་དེ་ནི་ཧུར་ཐག་པ་ཐག་བྱས་ནས་བསྐྱོད་བྱས། མྱུར་དུ་ཕེབས་རོགས་གནང་ལབ་ནས་ནི་ཁོང་ལ་ནི་ང་ཚོས་གསོལ་བ་སྨོན་ལམ་ཡོད། ད་མོ་ཊ་འཇམ་འདི་མང་པོ་ཞིག་འདུག་ར། དམིགས་བསལ་གྱི་སི་པེ་ཤལ་ཇོ་བསྟན་འཛིན་མི་འགྱུར་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁོང་གིས་དགོན་པ་ལ་གཞས་པ་བཏང་ནས་ཨ་ནི་ང་ཚོས་ད་ལྟ་རྒན་གོག་དེ་ཚོ་ལ་དཀའ་ལས་མེད་པ་བྱས་ཡག་བྱས་མ་བྱས་མེད་པ་བྱས་ཨ་ནི་ང་ཚོ་ལ་ཞོགས་ཇ་དང་ཨ་ནི་ཞལ་ལག་གི་གྲ་སྒྲིག་གནང་སོང་། དགོན་པ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་སི་མའི་སྐར་མ་15་ནས་ད་ཇོ་ལ་ཁྱེར་ལ་ཕལ་ཆེར་ཆུ་ཚོད་1་དང་ཕྱེད་ཀ་ཙམ་འགོར་གྱི་ཡོད་ཀྱི་རེད། དེ་རིང་ག་ཅི་བི་ལོག་འདི་འདི་ག་རང་མཚམས་བཞག་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་།